བསྟན་འཛིན་བདེ་སྐྱིད་ལོ་ཨ་ནི་ང་ལོ་དྲན་ཡོད་སར། ཚང་མ་ཀློག་ར་རྒན་ལགས། རེད་རེད། ཚང་མས་ཀློག་དགོས་རེད་ད། ཡ་ཡ་ཡ། ད་བསྟན་འཛིན་ཆོས་ལྡན་ཡིན་ད། དེའི་རྗེས་ལ་བསྟན་འཛིན་ཆོས་ལྡན་ཡིན། བསྟན་འཛིན་བདེ་སྐྱིད་དེ་ནི་ཡག་པོ་ཞེ་པོ་ཀློག་སོང་རེད་བ། བསྟན་འཛིན་ཆོས་ལྡན་ལ་ཏོག་ཙམ་སྐར་མ་གཅིག་ཞུ་རོགས་ཨ། བསྟན་འཛིན་ཆོས་ལྡན་ལ། ཨོ་ད་དེ་ག་རང་རེད་ཤག་ཡ་བསྟན་འཛིན་ཆོས་ལྡན་ལ་ཀློག་ད། ག་དེ་ཀློག་བསྟན་འཛིན་ཆོས་ལྡན་ཀློག་དུས་ཕྲུ་གུ་ཚང་མས་ཀློག་ཤོག་ཨ། ལ། ག་དེ་ཀློག་དགོས་རེད། འདི་དང་འདི་གཉིས་ཀློག་ད། གཉིས་ཀ་ཨོ། མཐོང་གི་འདུག་ཨ། དགེ་རྒན་དང་སློབ་ཕྲུག་དགེ་རྒན་དང་། སློབ་ཕྲུག་རྒན་པ་རྣམས་ལ་གུས། མ་ད་ཁྱོད་རང་འདི་འདྲ་ཀློག་ད་རེད་བ། དཔེར་ན། བསྟན་འཛིན་ཆོས་ལྡན། དཔེར་ན་དགེ་རྒན་དང་ཟེར་དུས་ང་ཚོ་གི་དགེ་རྒན་དང་ཟེར་ཀློག་རེད་ལོ། ཁྱོད་རང་གིས་ཀློག་དགོས་རེད། ང་ཚོ་ཀློག་རེད་ད། ཁྱོད་རང་རྗེས་ལ་ང་ཚོ་ཀློག་རེད་ཡ། ཀློག་ད་བསྟན་འཛིན་ཆོས་ལྡན། དགེ་རྒན་དང་། དགེ་རྒན་དང་། སློབ་ཕྲུག་རྒན་པ། སློབ་ཕྲུག་རྒན་པ། སློབ་ཕྲུག་རྒན་པ་མ་རེད། རྣམས་ལ། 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 གུས་བཀུར་དང་། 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 ཆུང་བར་བྱམས། ཆུང་བར། ཆུང་བར། ཆུང་བར་བྱམས། བྱམས་སྐྱོང་། བྱམས་སྐྱོང་། བྱས་ཏེ། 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 འཁྲུག་ཟིང་དང་། འཁྲུག་འཛིང་དང་། ཐུབ་ཚོད་རིགས་ཐུབ་ཚོད། ཐུབ་ཚོད་རིགས་གཏན། ནས་མི་བྱེད་པར། གཏན་ནས་མི་བྱེད་པར། གཏན་ནས་མི་བྱེད་པར། ག་ལེ། མཐུན་ལམ་ལ་དེ་ལས་སོ། ཨོ་དེ་ལས་སོ། མཐུན་ལམ་ཡག་པོ། ནོ། མཐུན་ལམ་ཡག་པོ། ཡག་པོ། མཐུན་ལམ་ཡག་པོ། བྱེད་དགོས། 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 ཅི། ཅི། ཡ་ཡ་ཡ། ད་འགྲིག་སོང་རེད་བ། བསྟན་འཛིན་ག་རེ་ཟེར་ཁོ། བསྟན་འཛིན་དབྱངས་སྐྱིད་ཡིན་ད། ལགས་སེ། སྤྱི་པའི་ཅ་དངོས། སྤྱི་པའི་ཅ་དངོས་ལ་ཀློག་ཤོག་ཕྲུ་གུ་ཚང་མས་ཀློག་དགོས་ད། མ་ཀློག་ན་ཡོད་མ་རེད་ད་ནི། སྤྱི་པའི་ཅ་དངོས། ད་ཀློག་ཨ་བསྟན་འཛིན་དབྱངས་སྐྱིད། བདག་གཅེས་དང་། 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 སྤྱི་པའི་ཅ་དངོས་ལ། ཅ་དངོས་ལ། སྤྱི་པའི་ཅ་དངོས་ལ། སྤྱི་པའི་ཅ་དངོས་ལ་བདག་གཅེས་དང་། མི་གཞན་གྱི། མི་གཞན་གྱི། ཅ་ལག་ཅ་ལག་མི་རྐུ་བ། མི་རྐུ་བ། མ་ཟད། མ་ཟད། རྙེད་པ་རྣམས། རྙེད་པ་རྣམས། ཕྱིར་ལོག་སྟེ། ཕྱིར་ལོག་སྟེ། ཀུན་བྱུང་ཙམ། ཀུན་བྱུང་ཙམ། ཚང་མས། གཞན་ལ། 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 མིག་མིག་མིག་དཔེ། མིག་དཔེ་བཟང་པོ་སྟོན་དགོས། མིག་དཔེ་བཟང་པོ་སྟོན་དགོས། མུ་མཐུད་ཀློག་དང་། ཀློག་དང་། འཛིན་གྲྭའི་ནང་། འཛིན་གྲྭའི་ནང་། སྐད་ཅོར་མི་རྒྱག་པར། སྐད་ཅོར་མི་རྒྱག་པར། བློ་རྩེ་གཅིག་སྒྲིམ། བློ་རྩེ་གཅིག་སྒྲིམ། གྱིས། གྱིས། སློབ་ཁྲིད་ལ་ཉན་ནས། སློབ་ཁྲིད་ལ་ཉན་ནས། དགེ་རྒན་གྱིས། དགེ་ རྒན་གྱིས། དྲི་བར་ལན་འདེབས་དང་། དྲི་བར་ དྲི་བར་ལན་འདེབས་དང་། དོགས་འདྲི་ཡང་། དོགས་འདྲི་ཡང་། དོགས་འདྲི། ཞུ་དགོས། ཡང་ཡང་ཞུ་དགོས། ཨོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་རེད་བ། བསྟན་འཛིན་བདེ་སྐྱིད་དང་། ཨ་ནི་བསྟན་འཛིན་ཆོས་ལྡན་དང་ཁོང་ཚོ་དཔེ་མི་ལེགས་ཡག་པོ་ཀློག་སོང་། ད་དེའི་རྗེས་ལ་ངས་མར་ཀློག་འོང་གིན་ད། གཞན་དག་ཀློག་མཁན་ཡོད་ཨེ། ཡོད་ན་ལག་པ་བརྐྱངས་ད། ཡོད་ཨེ། ད་ངས་ཀློག་ཡིན་ད། ཚང་མས་ཀློག་དགོས་ད། ཚང་མས་མ་ཀློག་ན་ཨ་ནི། ང་ཚོ་ཁ་ཤས་སྐད་རྒྱབ་མ་རྒྱབ་ཡོད་མ་རེད་ད། ཨ་ནི་ཚང་མས་ཀློག་སོང་ན་སོ་སོ་ཀློག་ཡག་དེ་དཔེ་ཡག་པོ་ཆགས་འོང་གི་རེད་བ། ལོ། ད་དེའི་རྗེས་དེ་ངས་ཀློག་འོང་གི་རེད་ད། ཁྱེད་ཚོ་ཡག་པོ་ཀློག་རོགས་ལོ། ད་འདིའི་རྗེས་དེ་ངས། ད་ང་གི་བསླབ་བྱ་རེད་དོ། ཕ་མ་དང་། ཕ་མ་དང་། དགེ་རྒན། དགེ་རྒན། སློབ་གྲོགས། སློབ་གྲོགས། མི་རྒན་གཞོན། མི་རྒན་གཞོན། སུ་དང་མཇལ་སྐབས། སུ་དང་མཇལ་སྐབས། བཀྲ་ཤིས་བདེ་ལེགས་དང་། བཀྲ་ཤིས་བདེ་ལེགས་དང་། སྐུ་གཟུགས་གསལ་ཐང་། སྐུ་གཟུགས་གསལ་ཐང་། སྐུ་ཁམས་བཟང་། སྐུ་ཁམས་བཟང་། སོགས། སོགས། འཚམས་འདྲི། འཚམས་འདྲི། གང་འོས་ཞུ་དགོས། གང་འོས་ཞུ་དགོས། མི་གཞན་དང་། མི་གཞན་དང་། མཉམ་དུ། མཉམ་དུ། བཀའ་མོལ་གནང་སྐབས། བཀའ་མོལ་གནང་སྐབས། གནང་སྐབས། ཚིག་རྩུབ་དང་། ཚིག་རྩུབ་དང་། འཁྱལ་གཏམ། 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 རིགས། རིགས། སྤངས་ཏེ། སྤངས་ཏེ། ཞེ་ས་དང་། ཞེ་ས་དང་། བཅས། བཅས། སྐད་ཆ་འཇམ་པོ། སྐད་ཆ་འཇམ་པོ། ངང་ཞུ་དགོས། ངང་ཞུ་དགོས། མི་ཕན་ཚུན་བར། མི་ཕན་ཚུན་བར། དཀྲུག་ཤིང་དང་། དཀྲུག་ཤིང་དང་། གཞན་ལ་མགོ་སྐོར། གཞན་ལ་མགོ་སྐོར། རྫུན་བཤད་ན། རྫུན་བཤད་ན། རང་ཉིད་ཀྱི། རང་ཉིད་ཀྱི། སྐད་ཆ་ལ། སྐད་ཆ་ལ། ཡིད་ཆེས། ཡིད་ཆེས། བྱེད་མཁན་མི་ཡོང་བས། བྱེད་མཁན་མི་ཡོང་བས། རྒྱུན་དུ། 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 དྲང་པོ་དང་། དྲང་པོ་དང་། བདེན་པའི། བདེན་པའི། སྐད་ཆ་བཤད་དགོས། སྐད་ཆ་བཤད་དགོས། ཨོ་ད་ཡིད་ཀྱི་བསླབ་བྱ། ཡིད་ཀྱི་བསླབ་བྱ་ཟེར་ན་སེམས་ཀྱི་བསླབ་བྱ་རེད། གོང་ས་མཆོག་གིས། གོང་ས་མཆོག་ཡིད་ཀྱི་བསླབ་བྱ། ཡིད་ཀྱི་བསླབ་བྱ། ཡིད་ཀྱི་བསླབ་བྱ། གོང་ས་མཆོག་གིས། གོང་ས་མཆོག་གིས། བཀའ་སློབ། བཀའ་སློབ། སེམས་ལ་བཞག་ནས། སེམས་ལ་བཞག་ནས། བོད་རྒྱལ་ཁབ་དང་། བོད་རྒྱལ་ཁབ་དང་། མི་རིགས་ཀྱི། མི་རིགས་ཀྱི། ངོ་བོ། ངོ་བོ། སྲུང་སྐྱོབ་བྱེད་པ་དང་། སྲུང་སྐྱོབ་བྱེད་པ་དང་། དར་སྤེལ་གཏོང་བར། དར་སྤེལ་གཏོང་བར། སྙིང་སྟོབས་བསྐྱེད་དགོས། སྙིང་སྟོབས་བསྐྱེད་དགོས། གཞན་ལ། གཞན་ལ། ཡག་པོ་བྱུང་ན། ཡག་པོ་བྱུང་ན། མི་དགའ་བ། མི་དགའ་བ། མི་བྱེད་པར། མི་བྱེད་པར། རྗེས་སུ་ཡི་རང་བྱེད་དགོས། རྗེས་སུ་ཡི་རང་བྱེད་དགོས། གཞན་ལ་ཡོད་པའི། གཞན་ལ་ཡོད་པའི། རྒྱུ་དངོས་རྣམས། རྒྱུ་དངོས་རྣམས། ང་ལ་ཐོབ་ན། ང་ལ་ཐོབ་ན། སྙམ་པའི། སྙམ་པའི། ཧམ་སེམས་སྤངས་ནས། ཧམ་སེམས་སྤངས་ནས། རང་ལ། རང་ལ། གང་ཡོད་པ་དེ། གང་ཡོད་པ་དེ། དེ་ལ། དེ་ལ། འདོད་པ། འདོད་པ། ཚིམ་པར་བྱེད་དགོས། ཚིམ་པར་བྱེད་དགོས། ཡ། འོ་དེ་རིང་རེད། ད་དེ་རིང་གི་སློབ་ཚན་འདི་འོ་དེ་རེད། ད་ང་ཚོ་ཆ་ཚང་ཀློག་ཚར་སོང་ཨ། ཚང་མས་གོ་སོང་གོ་མ་སོང་། གོ་སོང་རྒན་ལགས། བསྟན་འཛིན་ཚེ་ལྷ་ལགས་གོ་སོང་གོ་མ་སོང་། གོ་སོང་། ཨོ་ཡ་ཡ། ཡག་པོ་ད་ང་ཚོ་སྐར་མ་ཧ་ལམ་ལྷག་མི་འདུག་ཨ། སྐར་མ་ཧ་ལམ་མ་ལྷག་དུས་ད་གཟབ་གཟབ་ཅིག་ལྟ་དེ་རེད་བ། འོ་དེ་རེད། ད་དེ་རིང་གི་སློབ་ཚན་དེའི་ནང་ལོགས་ལ་ཡ་ག་རེ་འདུག་ཟེར་སོང་ན། དཔེར་ན་ད་དེ་རིང་གི་སློབ་ཚན་ནང་ང་ཚོ་བསླབ་བྱ་རེད། ང་ཚོ་བྱེད་དགོས་ཡ་རྐྱང་རྐྱང་རེད། ད་བསླབ་བྱ་ལ་ཡ་ག་རེ་བསླབ་བྱ་རྒྱག་འདུག་ཟེར་ན་ལུས་ཀྱི་བསླབ་བྱ། གཟུགས་པོ་འདི་འདྲས་འདི་འདྲས་བྱེད་དགོས་རེད། འདི་འདྲས་འདི་འདྲས་བྱེད་ཡ་ཡོད་མ་རེད་ཟེར་བསླབ་བྱ་གཅིག་འདུག་དེ་ནས་འདི་ངག་གི་བསླབ་བྱ། ངག་གི་བསླབ་བྱ་ཟེར་སྐད་ཆ་བཤད་སྟངས་དགོས་ནི་རེད། ང་ཚོ་ཤེས་དགོས་རེད་བ། སྤུ་གུ་སློབ་གྲྭའི་སྤུ་གུ་རྐྱང་རྐྱང་རེད། གཞུག་གུ་ལ་ཡ་ལས་ཀ་ཡག་པོ་ལས་དགོས་རེད་བ། དེ་ཡིན་དུས་ལ་སྐད་ཆ་བཤད་སྟངས་ཤེས་དགོས་རེད། ད་འདི་ཚོ་དགོས་ཡ་རྐྱང་རྐྱང་རེད་འདུག་ད། དེ་ནས་ག་རེ་རེད་འདུག་ཡིད་ཀྱི་བསླབ་བྱ། བསམ་བློ་བཏང་སྟངས། སློབ་སྦྱོང་ཡག་པོ་ཡོད་ན་བསམ་བློ་བཏང་སྟངས་སྡུག་ཅག་ཡིན་སོང་ན་ཕན་ཐོགས་ཡོད་རེད་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། སློབ་སྦྱོང་ཡག་པོ་ཡོད་ན་བསམ་བློ་སྡུག་ཅག་སྡུག་ཅག་རྐྱང་རྐྱང་ཡིན་ན་ག་རེ་བྱས་བྱེད་དགོས་རེད་འདི། དངོས་གནས་ཡག་པོ་ཁྱོན་ནས་ཡོད་མ་རེད། རེད་བ། འོ་དེ་དུས་ལ་ཡ་བསམ་བློ་བཏང་སྟངས། སྐད་ཆ་བཤད་སྟངས། གཟུགས་པོ་འགུལ་སྐྱོད་བཏང་སྟངས། འོ་ད་ཚང་མ་འདུག་དེ་རིང་གི་སློབ་ཚན་དེའི་ནང་ལ་དཔེ་ཡག་ལ། འོ་ད་ཡག་པོ་ཅིག་ཉན་རོགས་བྱེད། རེད་བ། འོ་དེ་རེད། ད་དང་པོ་དེ་བསླབ་བྱ་གསུམ་འདུག་ད་ངེས་དགོས་ཡ་དེ་ད་ང་ཚོ་བསླབ་བྱ་གསུམ་འདུག་ཨ། གསུམ་ནང་ནས་དང་པོ་དེ་ལུས་ཀྱི་བསླབ་བྱ་རེད་ཤག་ད་གཟུགས་པོ་ག་རེ་བྱེད་དགོས་རེད། ང་ཚོ་སློབ་གྲྭའི་སྤུ་གུ་རྐྱང་རྐྱང་རེད་བ། ད་དེ་རི་མོ་འདི་ཚོ་སྙིང་རྗེ་པོ་ཞེ་པོ་འདུག་ཡ། ད་ཞོགས་པ་སྔ་པོ་ལངས་ནས་ཟེར་བ་ད་འདི། ད་ཞོགས་པ་སྔ་པོ་ལངས་དགོས་རེད་ཟེར་བ་རེད། ད་ཞོགས་པ་སྔ་པོ་མ་ལངས་པ་བྱས། ཨ་ནི་ཕྱི་པོ་ཉལ་ཉལ་ཉལ། སློབ་གྲྭ་འགྲོ་རན་ག་དེ་ར་སོ་བ་མི་འགྲུབ་པ་བྱས། ཨ་ནི་རྒྱུགས་སོང་ན་ཨ་ནི་སེམས་པ་སྐྱིད་པོ་ཡོད་མ་རེད། ང་ཚོ་སློབ་སྦྱོང་བྱེད་མཁན་དེ་ཚོ་གཟུགས་པོ་ཡག་པོ་དགོས་རེད་བ། ཞོགས་པ་སྔ་པོ་ཡར་ལངས། རྟག་ཏུ་ལུས་པོ་སྦྱོང་བརྡར་བྱས་ཟེར་དུས་དུས་རྟག་པར་རེ་ཞིག་ལུས་པོ་སྦྱོང་བརྡར་བྱས་ནས་འདི་རེད་རྒྱུགས་འགྲོ་དུས་སྤུ་གུ་དེ་ཚོ། ད་ལུས་པོ་ལུས་རྩལ་རྩེ་དགོས་རེད། འོ་དུས་རྟག་པར་རེ་ཞིག་ལུས་རྩལ་རྩེ་དགོས་རེད་ཟེར་བ་རེད། འཕྲོད་བསྟེན་ལ་དོ་སྣང་བྱེད་དགོས། ད་དེ་ག་རེ་ལབ་དགོས་རེད། རེད་བ། རྟག་པར་རེ་ཞིག་སྦྱོང་བརྡར་བྱས་ཏེ་འཕྲོད་བསྟེན་ལ་དོ་སྣང་བྱེད་དགོས་ཟེར་དུས་ག་རེ་ལབ་དགོས་རེད་ད། ལ། རྟག་པར་རེ་ཞིག་དེ་ཞོགས་པ་སྔ་པོ་ལངས་ནས་རེད་བ། དུས་རྟག་ཏུ་ལ་ཡ་གཟུགས་པོ་སྦྱོང་བརྡར་བྱེད་དགོས་རེད། འཕྲོད་བསྟེན་ལ་དོ་སྣང་བྱེད་དགོས་རེད་ཟེར་གྱི་འདུག་ད་ག་རེ་ལབ་དགོས་རེད། དེ་ག་རེ་ག་ལབ་དགོས་རེད། སྐད་ཆ། སྔ་པོ་ལངས་དགོས་རེད། ཨ་ནི་ལུས་རྩལ་རྩེ་དགོས་རེད། འཕྲོད་བསྟེན་ལ་དོ་སྣང་བྱེད་དགོས་རེད་ལབ་ཀྱི་འདུག་བ། ད་དེ་གཟུགས་པོ་ལ་བསླབ་བྱ་རེད་བ། གཟུགས་པོ་ལ་བསླབ་བྱ་རེད་བ། རེད་མ་རེད། རེད། ཨོ། ད་དེ་ག་རེ་ལབ་དགོས་རེད། བསླབ་བྱ་རེད། ཨོ་བསླབ་བྱ། གཟུགས་པོ་ལ་བསླབ་བྱ་རེད་བ། དེ་འདྲས་བྱེད་དགོས་རེད་ཟེར་བསླབ་བྱ་རེད་བ། ཏན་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 དེ་ག་རེ་ལབ་དགོས་རེད། རྟག་པར་རེ་ཞིག་སྦྱོང་བརྡར་བྱེད་དགོས། ལུས་པོ་སྦྱོང་བརྡར་བྱེད་དགོས་རེད། འཕྲོད་བསྟེན་ལ་དོ་སྣང་བྱེད་དགོས་རེད་ཟེར་དུས་ག་རེ་ལབ་དགོས་རེད། ད་དེ་འདྲས་རེད་བ། ཡར་སྔ་པོ་ཡར་ལངས། ལུས་རྩལ་ཡག་པོ་རྩེས་སོང་ན་ཨ་ནི་ཁྱོད་རང་གཟུགས་པོ་ཡག་པོ་ཆགས་ཀྱི་རེད་ཟེར་བ་ད། གཟུགས་པོ་ཡག་པོ་ཆགས་སོང་ན་ཨ་ནི་ཁྱོད་རང་སློབ་སྦྱོང་ཡག་པོ་བྱེད་ཐུབ་ཀྱི་རེད་ཟེར་དེ་བསླབ་བྱ་རྒྱག་དགོས་རེད་ད། གཟུགས་པོ་ཡག་པོ་མེད་ན་སློབ་སྦྱོང་བྱེད་ཐུབ་ཀྱི་མ་རེད། ཨ་ནི་ན་གི་རེད། གཟུགས་པོ་ཡག་པོ་མེད་ན་རྟག་པར་རེ་ཞིག་ན་དེ་ནི་སྨན་ཁང་འགྲོ་དགོས་ཐུག་གི་རེད། སྨན་ཁང་འགྲོ་དུས་སློབ་ཚན་ཉན་ཐུབ་ཀྱི་མ་རེད་བ། ཨ་ནི་འཕྲོད་བསྟེན་ལ་དོ་སྣང་བྱེད་དགོས་རེད་ཟེར་རེད། འཕྲོད་བསྟེན་ལ་དོ་སྣང་མ་བྱས་ན་ན་གི་རེད་བ། འཕྲོད་བསྟེན་ཟེར་དུས་གཙང་སྦྲ་ཡག་པོ་བྱེད་ཡ་དང་ཁ་ལག་ཟ་དགོས་ཡ་དེ་ཡག་པོ་ཟ། ཟ་མ་དགོས་པ་དེ་མི་ཟ་བ་བྱེད་ཡ་དེ་འཕྲོད་བསྟེན་ཟེར་རེད། ཧ་གོ་སོང་ངས། ཨ་ནི་དུག་ལོག་དུག་ལོག་ལ་ཡ་གོན་དགོས་ཡ་གཅིག་ཡོད་རེད་བ། དངོས་གནས་སློབ་གྲྭའི་གོན་དགོས་ཡ་དེ་ཚོ་གོན། གོན་མ་དགོས་པ་ཁྱད་མཚར་དེ་འདྲ་ཡོད་ར། དེ་ཚོ་མ་གོན་བྱས། ཁ་ཤས་ཀྲབ་ཀྲབ་གོན་སོང་ན་ན་གི་རེད། ཡང་མཐུག་པོ་མཐུག་པོ་དེ་འདྲས་གོན་སོང་ན་ཡང་སྐྱིད་པོ་ཡོད་མ་རེད་བ། ད་དོན་དག་རྡོག་རྡོག་བྱས་ན་དུག་ལོག་ཡག་པོ་གོན་དགོས་ཡ། གཙང་མ་གོན་དགོས་ཡ། འོ་དེ་ཚོ་ལབ་དགོས་རེད། འོ་དེ་ཡིན་བྱས། དེ་ནས་སོ་བཀྲུས་གདོང་པ་བཀྲུས། སློབ་ཚན་འགྲོ་རན་ག་འདི་སོ་བཀྲུས་གདོང་པ་བཀྲུས་བྱེད་ཀྱི་འདུག་བ། འོ་དེ་བྱེད་དགོས་རེད་ད། འོ་དེ་རེད། དེ་ནས་འདི། ཞོགས་ཇ་བཏུང་རྗེས་ཟེར། ཨ་ནི་ཞོགས་ཀས་ཁ་ལག་ཟས་ཚར་དུས་ལ། སོ་དང་གདོང་པ་གཙང་མ་བཀྲུས་ཟེར། ཞོགས་ཇ་ཟས་ཚར། ཞོགས་ཀས་ཡར་ལངས་ནས་ཡང་སོ་བཀྲུ་གི་རེད་བ། དེ་ནས་ཞོགས་ཇ་ཟས་ཚར་ན་འདི། སོ་དང་གདོང་པ་ཡག་པོ་བཀྲུས་ནས་སློབ་གྲྭ་འགྲོ་དགོས་རེད། དེ་མ་གཏོགས་པའི་ག་རེ་འོ་རེད་ཟེར་ན་སོ་དང་གདོང་པ་མ་བཀྲུས་ན་རེད་བ། ད་ག་འདྲའི་སྙིང་རྗེ་པོ་དེ་འདྲ་ཡོད་ད། ཁ་ཤས་འདི་གོང་ཁའི་གོང་འདི་ཚོ་ཁ་ལག་ཏོག་ཙམ་བཀོག་ཡོད་ཅིག་སྦྱར་ནས་འདི་ཚོ་སོ་སོ་སློབ་གྲྭའི་ནང་སླེབས་ན་ཡང་ངོ་ཚ་བ་འདྲ་ར། ཁ་ལག་པགས་དེ་འདྲ་ཏོག་ཙམ་འདི་འདྲ་སྦྱར། རྩམ་པ་དེ་འདྲ་སྣ་ཁུག་གོང་ཏོག་ཙམ་སྦྱར་ཅིག་སློབ་གྲྭ་སླེབས་དུས་ན་ཨ་ནི་ག་རེ་རེད། སྤུ་གུ་དེ་ཚོ་ག་རེ་ལབ་ཀྱི་རེད། བསྟན་འཛིན་དོན་གྲུབ་ག་རེ་ལབ་ཀྱི་རེད། སྤུ་གུ་དེ་བསྟན་འཛིན་དོན་གྲུབ། བསྟན་འཛིན་དོན་གྲུབ་ལགས། ཨོ། གོ་གི་འདུག་ཡ། ངའི་སློབ་ཚན་དེ་གོ་གི་འདུག་ཡ། ཨོ། གོ་གི་འདུག་མི་འདུག་ཡ་ཡ། ཨོ་གོ་གི་འདུག་ཨོ་གོ་གི་འདུག་ཡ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 ། ད་ག་རེ་རེད་ཟེར་ན་དེ། ཞོགས་ཇ་བཏུང་རྗེས་ཟེར་འདུག་བ། ཞོགས་ཇ་ཟེར་དུས་ཞོགས་ཀས་ཁ་ལག་ཟས་ཚར་དུས་སོ་དང་གདོང་པ་ཡག་པོ་བཀྲུ་དགོས་རེད་ཟེར་བ་རེད། སོ་དང་གདོང་པ་མ་བཀྲུས་ན་ག་རེ་འོ་རེད་ཟེར་ན་དེ། ཞོགས་ཀས་ཞོགས་ཇ་ཟས་ཚང་མས་སློབ་གྲྭ་རྒྱུགས་སོང་ན། རྩམ་པ་ཟ་གི་ཡོད་ན་རྩམ་པ་ཏིའི་ཚི་ནང་འགོ་ཚུགས་ཀྱི། སློབ་གྲྭ་འགྲོ་ན་ཨ་ནི་ག་རེ་ཡོད་རེད། ང་འཕྱ་ལད་རྒྱག་ར། འཕྱ་ལད་རྒྱག་ར་བ། ཁ་ལག་ཁ་ཤས་གདོང་པའི་སྒང་ལ་འདི་འདྲ་ཞིག་བརྐུས་བཙུགས་འགྲོ་ཡིན་ན། འཕྱ་ལད་རྒྱག་ར་མི། ཡག་པོ་ཡོད་མ་རེད་བ་དེ། དེ་ཡིན་དུས་ལ་ཁ་ལག་ཟས་སོ་ཡག་པོ་བཀྲུས། གདོང་པ་དེ་ཚོ་བཀྲུས། སློབ་གྲྭ་འགྲོ་དགོས་རེད། དུག་ལོག་དེ་ཚོ་ཡག་པོ་གོན། སྙིང་རྗེ་པོ་གོན། མ་གཏོགས་ཀྱི་ཡང་དུག་ལོག་དེ་ཚོ་ཁྱད་མཚར་དེ་འདྲས་གོན་བསྡད་ན་ཡང་ཡག་པོ་ཡོད་མ་རེད། དེ་ཧ་གོ་སོང་ཨ། འོ་དེ་བྱས། གྱོན་ཆས་གཙང་མ་གྱོན་ཟེར་དུས་འདི། གྱོན་ཆས་གཙང་མ་གྱོན། དུག་ལོག་དེ་ཚོ་གཙང་མ་གྱོན་དགོས་རེད། དགའ་བའི་འཛུམ་དང་བཅས་ཏེ་དུས་ཐོག་ཏུ་སློབ་གྲྭ་འགྲོ་དགོས། ད་འདི་དཔེ་གོ་རྒྱུ་ཡོད་ད། དགའ་བའི་འཛུམ་དང་བཅས་ཏེ་དུས་ཐོག་ཏུ་སློབ་གྲྭ་འགྲོ་དགོས། དགའ་བའི་འཛུམ་དང་བཅས་ཏེ་ཟེར་ན་ག་རེ་ཟེར་བ་རེད། འཛུམ་ཟེར་ཏེ་གད་མོ་ཤིག་ཤིག་ཅིག་འགྲོ་དགོས་རེད་ཟེར་བ་འདི་འདྲས་འདྲ་བྱས། གད་མོ་འདི་འདྲས་ཞིག་འགྲོ་ཡ་མ། ད་དགེ་རྒན་གྱིས་བལྟས་ར་ཕྲུ་གུ་འདི་ད་དེ་རིང་འདི་ཁོ་ག་རེ་ཆགས་སོང་ཡིན་ན་བསམ་སེམས་སྐྱོ་རེད། དགེ་རྒན་སེམས་སྐྱོ་རེད་ད། གད་མོ་ཤོར་ནས་འགྲོ་ར། ཨོ་གད་མོ་ཤོར་ནས་འགྲོ་དགོས། མི་སུ་ཐུག་ནས་གད་མོ་ཤོར་སོང་ན་མི་གཞན་དག་སེམས་དགའ་གི་རེད། ཨ་མ་ཕྲུ་གུ་དེ་དཔེ་རྣམ་འགྱུར་ཡག་ལ་གད་མོ་གི་རྟག་པར་རེ་གད་མོ་གི་ལེན་འདུག་ཡག་ལ་ཟེར། རྟག་པར་རེ་འདི་འདྲ་ཞིག་ལེན་ནོ་ཟེར། འདི་ག་རེ་རེད། འདི་ན་འདི་ཡིན་ན། ག་རེ་རེད་སོང་ཡིན་ན་བསམ་གི་རེད་ད་ལོ། ད་སློབ་ཚན་ཚོགས་འདུ་ལ་ཁྱད་པར་ཡོད་ད། ཁྱེད་ཚོ་ཆ་ཚང་འདི་འདྲ་ཞིག་ནོ་ཞིག་འདི་དགེ་རྒན་ཉོབ་འགྲོ་རེད། མི་ནི་ཡ་ལེ་ཡོང་ར་ཕྲུ་གུ་ཆ་ཚང་འདི་གདོང་པ་ན་འདི་གདོང་པ་འདྲ་ཅིག་བསྟན་འདི་འདི་དགེ་རྒན་ཡ་ནི་ཉོབ་འགྲོ་རེད་ད། ཉོབ་ཟེར་ན་ཧ་གོ་ཡོད། ཨོ་དེ་མ་དགའ་བ་གདོང་པ་ལོག་འགྱོ་རོ། ཨོ་མ་དགའ་བ་ཆགས་ཀྱི་རེད་ད། འདི་འདྲ་ཞིག་འདུག་དཔེར་ན་ཁྱོད་རང་བསྟན་འཛིན་དོན་གྲུབ། ང་གཉིས་འདི་འདྲའི་སློབ་ཚན་ཚོགས་སྡོད་ར། ང་འདི་འདྲའི་ཞིག་བསྡད་དུས་ཁྱོད་རང་ག་རེ་བསམ་ས་རེད། ཁྱེད་ཚོ་གི་སྐད་ཆ་བཤད་དུས་འདི་འདྲའི་སྐད་ཆ་བཤད་བསྡད་དུས་ན་ག་འདྲ་བསམ་ས་རེད། སེམས་ན་སྐྱིད་པོ་ཡོད་ས་མ་རེད་བ། སེམས་ན་སྐྱིད་པོ་ཡོད་མ་རེད། ཨ་ནི་གད་མོ་དག་གི་སྐྱིད་པོ་ཞིག་འགྲོ་ན་མི་གཞན་དག་གིས་མཐོང་དུས་སྐྱིད་པོ་ཡོད་རེད། འདི་འདྲ་ཞིག་འགྲོ་ན་ཡག་པོ་ཡོད་མ་རེད། འོ་དེ་ཡིན་དུས་སློབ་ཚན་འགྲོ་དུས་ལ་ཡང་རྣམ་འགྱུར་ཡག་པོ་བསྟན་ནས་འགྲོ་དགོས་རེད་ཟེར་བ་རེད། དུས་ཐོག་ཏུ་སློབ་གྲྭར་འགྲོ། དུས་ཐོག་ཏུ་སློབ་གྲྭར་འགྲོ་ཟེར་ན་ག་རེ་ཟེར་བ་རེད། དུས་ཚོད་ཏག་ཏག་ལ་སློབ་གྲྭ་འགྲོ། འོ་དུས་ཚོད་ཏག་ཏག་ལ་སློབ་གྲྭར་འགྲོ་དགོས་རེད་ཟེར་བ་རེད། དུས་ཚོད་ཏག་ཏག་ལ་སློབ་གྲྭ་མ་སོང་ན་མ་སླེབས་ན་ག་རེ་བྱེད་ཀྱི་རེད། བསྟན་འཛིན་དབྱངས་སྐྱིད་ལགས། རྗེས་ལུས་ཐེབས་ཀྱི་རེད། རྗེས་ལུས་ཐེབས་སོང་ན་ག་རེ་ཆགས་ཀྱི་རེད། རྗེས་ལུས་གཅིག་ཐེབས་གཉིས་ཐེབས་གསུམ་ཐེབས་སོང་ན། ཨ་ནི་སློབ་རྒན་ལགས། རྗེས་ལུས་ཐེབས་སོང་ན་ཨ་ནི། རྒན་ལགས་ཀྱིས་སྔོན་ལ་སློབ་ཚན་ཁྲིད་རྒྱུ་ཚང་མ་ཨ་ནི་ཁོས་ཕྱེད་ཀ་གོ་ཡི་མ་རེད། ཨོ་རེད་རེད། དེ་དཔེ་ཡག་པོ་ལབ་སོང་ཨ། བསྟན་འཛིན་དོན་གྲུབ་ལགས་སློབ་ཚན་རྗེས་ལུས་ཐེབས་སོང་ན་ག་རེ་ཆགས་འགྲོ་རེད། སློབ་ཚན་རྗེས་ལུས་ཐེབས་སོང་ན་ག་རེ་ཆགས་ཀྱི་རེད། ག་རེ་བྱེད་ཀྱི་རེད་ཁྱོད་ཚོ་ས། ཁོ་ཚོས་སློབ་ཚན་རྗེས་ལུས་དང་། རྗེས་ལུས་ཐེབས། ཨོ་རྗེས་ལུས་ཐེབས་སོང་ན་རྗེས་ལུས་ཐེབས་སོང་ན་ཧ་གོ་ཡོད། ཨོ། ཨོ་ཡ་ཡ་ཧ་མ་གོ་ན་ངས་ལབ་དགོས་རེད་བ། ཁྱོད་ཚོ་སློབ་ཚན་ཆུ་ཚོད་ག་དུས་ཚོགས་ཀྱི་རེད། ཆུ་ཚོད་9་པ། 4་དང་ཕྱེད་ཀའི་ཚོགས་ཀྱི་རེད་བ། བསྟན་འཛིན་སྟོབས་ལྡན་ལགས་ཡིན་ད། ཆུ་ཚོད་4་དང་ཕྱེད་ཀའི་སློབ་ཚན་ཚོགས་ཀྱི་རེད་བ། ཨ་ལས། ཁྱོད་ནམ་རྒྱུན་སློབ་གྲྭ་ག་པར་འགྲོ་གི་ཡོད། བསྟན་འཛིན་དོན་གྲུབ་ལགས་ཁྱོད་སློབ་གྲྭ་ག་པར་འགྲོ་གི་ཡོད། སློབ་གྲྭ། ཨོ་སློབ་གྲྭ། ཨང་རྩིས་དེ་ཚོ་ག་པར་སྦྱང་གི་ཡོད། སློབ་གྲྭ་ག་པ་ལ་སྦྱང་གི་ཡོད། ངས་སློབ་གྲྭ་ལ། སློབ་གྲྭའི་མིང་ལ་ག་རེ་ལབ་ཀྱི་རེད། ཁྱོད་སློབ་གྲྭའི་མིང་ལ། སློབ་གྲྭའི་མིང་། ཨོ། མིང་། ཨོ་ཨོ་ལ་ཀོ། ཨོ་ཨེལ་ཝེ་སི་ལ། ཡ་ཡ་མིང་ལ་ཡིན་པ། ད་ཁྱོད་སློབ་གྲྭ། ཨོ་མིང་མིང་མིང་། ཨོ། ཁྱོད་ཨང་རྩིས་སྦྱང་བྱེད་ཀྱི་ཡོད་ར། ཨང་རྩིས་སྦྱང་གི་ཡོད་ར། ཨང་རྩིས་སྦྱང་ཨིན་ཇི་སྦྱང་གི་ཡོད་ར་བ། ཨིན་ཇི་སྦྱང་གི་ཡོད་མེད། སློབ་གྲྭ་ནས་ཨིན་ཇི་སྦྱང་གི་ཡོད་མེད། ཡོད། ཨོ་ཡོད་རེད། ཨིན་ཇི་སྦྱང་གི་ཡོད་རེད། ཆུ་ཚོད་ག་དུས་ཚོགས་ཀྱི་རེད། ཨིན་ཇི་སློབ་ཚན་ག་དུས་ཚོགས་ཀྱི་རེད། 8་དང་ཕྱེད་ཀ། ཨོ་8་དང་ཕྱེད་ཀའི་ཚོགས་སོང་ན་ཁྱོད་རང་9་པ་སྒང་སླེབས་ན་ག་རེ་བྱེད་ཀྱི་རེད། རྗེས་ལུས་ཐེབས་ཀྱི་རེད། ཨོ་རྗེས་ལུས་ཐེབས་པ་ཟེར། 8་དང་ཕྱེད་ཀའི་སྒང་ཚོགས་ན་ཁྱོད་རང་ཆུ་ཚོད་9་པ་སླེབས་ན་རྗེས་ལུས་ཤོར་བ་ཟེར་རེད། རྟག་ཏུ་དུས་ཐོག་ཏུ་འགྲོ་དགོས་ཟེར་དུས་དུས་ཐོག་ཏུ་ཟེར་དུས་ལ་ཆུ་ཚོད་8་དང་ཕྱེད་ཀ་ཡིན་ན་ཆུ་ཚོད་8་དང་ཕྱེད་ཀ་ཏག་ཏག་སླེབས་པ་དགོས་རེད་ཟེར་བ་རེད་ཕལ་ལ། 8་དང་ཕྱེད་ཀ། ཨོ་ཆུ་ཚོད་8་དང་ཕྱེད་ཀའི་སྔོན་ལ་སླེབས་ན་འགྲིག་གི་རེད་བ། སྔོན་ལ་སླེབས་དགོས་རེད་བ། ད་ཆུ་ཚོད་8་དང་ཕྱེད་ཀའི་རྗེས་ལ་ཤོར་སོང་ན་རྗེས་ལུས་ཤོར་བ་ཟེར་བ་རེད། རྗེས་ལུས་ཐེབས་པ་ཟེར་བ་རེད། རྒན་ལགས། སྔོན་ལ་སླེབས་ན་ཨ་ནི་སློབ་གྲྭ་སྒོ་ཕྱེ་ཡོད་མ་རེད། ཏག་ཏག་དུས་ཚོད་ཏག་ཏག་ཅིག་ལ་ཡོང་ན་ཨ་ནི་སློབ་གྲྭ་སྒོ་ཏག་ཏག་ཕྱེ་གི་ར། ཨོ་སློབ་གྲྭ་སྒོ་ཏག་ཏག་ཕྱེ་དུས་ཏག་ཏག་སླེབས་དགོས་རེད། ད་ཁྱོད་རང་སློབ་གྲྭ་ཆུ་ཚོད་8་པ་ལ་ཚོགས་ཡོད་ན་ཁྱོད་རང་ཆུ་ཚོད་9་པ་སླེབས་ན་ཨ་ནི་འགྲིག་གི་ཡོད་མ་རེད་བ། འགྲིག་གི་ཡོད་རེད་ཡོད་མ་རེད་བསྟན་འཛིན་དོན་གྲུབ། འགྲིག་གི་ཡོད་རེད་ཡོད་མ་རེད་བསྟན་འཛིན་དོན་གྲུབ། འགྲིག་གི་ཡོད་མ་རེད། འོ་དེ་ལ་རྗེས་ལུས་ཐེབས་པ་ཟེར་བ་རེད། རྗེས་ལུས་ཐེབས་ཟེར་དེ་ཟེར་བ་རེད་ད། རྗེས་སུ་ལུས་པ་རྗེས་ལུས་ཐེབས་པ་ཟེར་བ་དེ་ཟེར་བ་རེད། ཨ་ཡ། དུས་རྟག་ཏུ། སློབ་གྲྭ་དུས་ཐོག་ཏུ་འགྲོ་དགོས་ཟེར་བ་དེ་ཡིན་བྱས། ད་ང་ཚོ་གཟུགས་པོ་སྒང་ལ་རེད་འདུག་བ། གཟུགས་པོ་ལ་ཡ་ཞོགས་པ་སྔ་པོ་ལངས་དགོས་རེད་ཟེར་ལུས་ལ། ཨ་ནི། ལུས་རྩལ་སྦྱོང་བརྡར་བྱེད་དགོས་རེད། འཕྲོད་བསྟེན་ཡག་པོ་བྱེད་དགོས་རེད། ཨ་ནི་ཁ་ལག་ཟས་ཚར་དུས་གདོང་པ་དང་སོ་ཡག་པོ་གཙང་མ་བཀྲུ་དགོས་རེད། དུག་ལོག་གྱོན་དགོས་རེད། སློབ་གྲྭ་འགྲོ་དུས་གད་མོ་ཤོར་ནས་འགྲོ་དགོས་རེད། སློབ་གྲྭ་དུས་ཐོག་དུས་ཐོག་ཏུ་འགྲོ་དགོས་རེད་ཟེར་ཡ་དེ་ཚོ་ང་ཚོ་ག་རེ་རེད། ལུས་ཀྱི་བསླབ་བྱ་རེད། ཧ་གོ་སོང་ཨེ། ཡ། ཨ་ཡ། ད་ཕྲུ་གུ་དེ་ཚོ་ཡག་པོ་དཔེ་ཧ་གོ་འདུག་དེ་རེད། ད་ག་རེ་རེད་ཟེར་ན། སློབ་གྲྭ་སླེབས་ཚར་དུས་ལ་ག་རེ་དགོས་རེད། དགེ་རྒན་ལ་གུས་བཀུར་དགོས་རེད། དགེ་རྒན་ལ་དེ། དགེ་རྒན་ལ། དགེ་རྒན་དང་སློབ་ཕྲུག་རྒན་པ་རྣམས་ལ་གུས་བཀུར་དང་། གུས་བཀུར་དང་ཟེར་དུས་གུས་བཀུར་ཟེར་དུས་ག་རེ་ཟེར་བ་རེད། གུས་ཞབས་འགྲོ། ཨོ་གུས་ཞབས་དགོས་རེད། ཕྲུ་གུ་རྒན་པ་ལ་གུས་ཞབས་དགོས་རེད་ད། གུས་ཞབས་ཟེར་ཧ་གོ་ཡོད། བསྟན་འཛིན་དོན་གྲུབ་དང་ཁོང་ཚོ། བསྟན་འཛིན་བདེ་སྐྱིད་གུས་ཞབས་ཟེར་དེ་ག་རེ་ཟེར་བ་རེད་བསྟན་འཛིན་བདེ་སྐྱིད། མི་རྒན་པ་ལ་གུས་ཞབས་བྱེད་པ། ཨོ་གུས་ཞབས། མི་རྒན་པ་ལ་གུས་ཞབས། བསྟན་འཛིན་དོན་གྲུབ་ལ་ཡ། མི་རྒན་པ་གུས་ཞབས་ཟེར་དུས་ག་རེ་ཟེར་བ་རེད། ད་ག་རེ་ང་ཚོ་ད་ལྟ་སློབ་སྦྱོང་བྱེད་དགོས་ར་གལ་ཡོད་མ་རེད། ཁྱོད་རང་ག་རེ་དྲན་ནས་བཤད་དེ་རེད་བ། ང་ཚོ་དཔེ་ག་རེ་ཟེར་དགོས་རེད་འདི། དགེ་རྒན་དང་སློབ་ཕྲུག་རེད་བ། ཐག་ཉེ་པོ་རེད་བ། གལ་ཡོད་མ་ག་རེ་བསམ་ན་དེ་ལབ་ནས་འགྲིག་དགོས་རེད། བསྟན་འཛིན་བསྟན་དར་ལགས། གུས་ཞབས་ཟེར་ན་ག་རེ་ཟེར་བ་རེད། གུས་ཞབས། གུས་ཞབས་ཟེར་ན་ག་རེ་ཟེར་བ་རེད། བསྟན་འཛིན་དབྱངས་སྐྱིད་ལགས། ལགས་རྒན་ལགས། གུས་ཞབས་ཟེར་ན་དབྱིན་ཇིའི་སྒང་ལ་ག་རེ་ལབ་རེད། དབྱིན་ཇི་ཡག་པོ་ཤེས་ཀྱི་མེད་རྒན་ལགས་ང་། ཡ་ཡ་ཡ་ཡ། བསྟན་འཛིན་བསྟན་དར་ཁྱོད་ཚོ་ག་རེ་རེད། དབྱིན་ཇི་སྦྱང་དགོས་རེད་ག་ཨོ་དེ་ཏག་ཏག་ལབ་སོང་ཨ། Respect. བསྟན་འཛིན་བསྟན་དར། ཧ་གོ་སོང་ཡིན། དབྱིན་ཇི་སྦྱང་གི་ཡོད་རེད་ཡོད་མ་རེད། ཁྱོད་ཚོ་དབྱིན་ཇི་སྦྱང་གི་ཡོད་རེད་ཡོད་མ་རེད། སྦྱང་གི་ཡོད་རྒན་ལགས། ཡིན་ན་ཡང་ང་ད་ལྟ་ སྦྱང་གི་ཡོད། ཨོ་ཡ། མི་རྒན་པ་ལ་ཡ་གུས་ཞབས་བྱེད་དགོས་རེད། ཕ་མ་ལ་གུས་ཞབས་བྱེད་དགོས་རེད་ད། ཕ་མ་ལ་འདྲ་མི་འདྲ་ལབ་ཡ་ཡོད་མ་རེད། གུས་ཞབས་ཟེར་ན་དགེ་རྒན་གྱིས་གཅིག་གིས་ལགས་སོ་ན་ལགས་སོ་ཟེར་ལབ་དགོས་རེད། ཕ་མས་སློབ་སྦྱོང་ཡག་པོ་བྱེད་ཡ་ཟེར་ལགས་སོ་ཟེར། ཨ་ནི་ངལ་གསོ་རྒྱོབ་པ་ཟེར་ན་ལགས་སོ། ཨོ། དེ་ཚོ་ལ་ཡ་གུས་བཀུར་ཟེར་བ་རེད། ཆུང་བར་བྱམས་སྐྱོང་ཟེར་དུས་ཨ། ཕྲུ་གུ་ཆུང་ཆུང་དེ་ཚོ་ཐུབ་ཚོད་བཏང་འདྲ་མི་འདྲ། རྡུང་རྒྱག་གཞུ་དེ་འདྲས་བྱས་ཡ་ཡོད་མ་རེད། བྱམས་པོ་བྱེད་དགོས་རེད། ཆུང་བ་ལ་བྱམས་སྐྱོང་ཟེར་དུས་ཨ། འཁྲུག་འཛིང་དང་ཟེར་དུས་ལ་རྒྱག་རེས་རྒྱག་ཡ། ཨ་ནི་ཐུབ་ཚོད་ཟེར་དུས་ལ་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཡ། ཨ་ནི་རྡུང་རྒྱག་གཞུ་རྩིས་བྱེད། ཨ་མཆོག་འཐེན་རྩིས་བྱེད། ལག་འཐེན་རྩིས་བྱེད། འོ་ཐུབ་ཚོད་བཤད་རྒྱུ་ནི་ཡོད་མ་རེད། ཅི་བྱས་ཡོད་མ་རེད་ཟེར་བ་རེད། མཐུན་ལམ་ཡག་པོ་བྱེད་དགོས་རེད་ཟེར་བ་རེད། མཐུན་ལམ་ཟེར་དུས་ལ་མི་ཆ་ཚང་ལ་གུས་ཞབས་བྱེད་ཡ་དང་ཡག་པོ་བྱེད་དགོས། འོ་དེ་འདྲས་བྱེད་ཟེར་བ་རེད། ལོ། ད་སྤྱི་པའི་ཅ་དངོས་ཟེར་དུས། སྤྱི་པའི་ཅ་དངོས་ཟེར་དུས་སྤྱི་པའི་ཅ་ལག་སྤྱི་པའི་ཅ་ལག་ཟེར་དུས་ལ། སློབ་གྲྭའི་ནང་གི་ནག་པང་དེ་སུའི་ཅ་ལག་རེད། ལ། སློབ་གྲྭའི་ནང་གི་ནག་པང་། ནག་པང་ཟེར་ཧ་གོ་ཡོད། ཨོ་ནག་པང་ཡི་གེ་བྲིས་ཡོད་ཀྱང་། ས་སྨྱུག་ཡི་གེ་བྲི་ས་དེ་ནག་པང་ལོ། ས་སྨྱུག་གི་ཡི་གེ་བྲི་ས་དེ་ལ་ནག་པང་ལབ་དགོས་རེད་བ། བསྟན་འཛིན་ལྷ་སྒྲོན་ལགས། བསྟན་འཛིན་ལྷ་སྒྲོན། ནག་པང་ཟེར་ན་ག་རེ་ཟེར་བ་རེད། ནག་པང་། ནག་པང་། Blackboard. ཨོ། བསྟན་འཛིན་བདེ་སྐྱིད་ལགས་ག་རེ་རེད། ཨིན་ཇི་སྐད་ལ་ག་རེ་ཟེར། Blackboard. འོ་དེ་ནག་པང་ཡི་གེ་བྲི་ས། དགེ་རྒན་གྱི་ནག་པང་གི་བྲི་ས་དེ། དེ་སུའི་ཅ་ལག་རེད། རྒན་ལགས་ཀ་ཅི། སློབ་གྲྭའི་ཅ་ལག་རེད་བ། རྒན་གྱི། རྒན་ལགས་ཀ་ཅི། སློབ་གྲྭའི་ཅ་ལག་མ་རེད་དེ། རྒན་ལགས་ཀ་ཅི་ཅ་ལག་རེད། ཡང་མིན་ན་སློབ་གྲྭ་ཀ་ཅི་ཅ་ལག་རེད། འོ། སློབ་གྲྭའི་གི་ཅ་ལག་དེ་ག་རེ་རེད། སྤྱི་པའི་ཅ་ལག་ཟེར་བ་རེད། སློབ་གྲྭ་ཚང་མའི་གི་ཅ་ལག་དེ་ལ་སྤྱི་པའི་ཅ་ལག་ཟེར་བ་རེད། སྤྱི་པའི་ཅ་ལག་ཟེར་སློབ་གྲྭ་ཚང་མའི་གི་ཅ་ལག་གང་ཡིན་ན་གང་ཟག་བེད་སྤྱོད་བཏང་དགོས་ར། འོ་མི་ཚང་མའི་གི་ཅ་ལག་བེད་སྤྱོད་བཏང་ས་དེ་ལ་སྤྱི་པའི་ཅ་ལག་ལབ་དགོས་རེད། སློབ་གྲྭ་ཁོ་རང་གི་ཅ་ལག་དེ་ལ་སྤྱི་པའི་ཅ་ལག་ལབ་དགོས་རེད། ཧ་གོ་སོང་ངས། གོ་སོང་གོ་མ་སོང་། གོ་སོང་། འོ་སྤྱི་པའི་ཅ་ལག་ལ་བདག་གཅེས་བྱེད་དགོས་ཟེར་འདུག་ཨ། སློབ་གྲྭའི་གི་ཅ་ལག་དེ་ལ་ཨ་ནི་བདག་པོ་ཡག་པོ་རྒྱག་དགོས་རེད་ཟེར་བ་རེད། འོ་ད་དེ་ལ་རྡུང་རྒྱག་གཞུ་ཡ་དང་སྒྲོག་ཙེ་ཡོད་རེད་བ། སྒྲོག་ཙེ། ཅོག་ཙེ། ཁྱོད་ཚོ་སློབ་ཚན་ཚོགས་དུས་ཅོག་ཙེ་ཡོད་རེད་ཡོད་མ་རེད། ཡོད་རེད། ཅོག་ཙེ་ཧ་གོ་རེད། འོ་ཅོག་ཙེ་དེ་ཁྱོད་རང་གི། ཅོག་ཙེ་མེད་ན་ཡི་གེ་འབྲི་ཐུབ་མ་རེད། འོ་ཁྱོད་རང་གི་ཅ་ལག་རེད། སློབ་གྲྭའི་ཅ་ལག་རེད། ཁྱོད་རང་ནང་ག་ཅི་ཡིན་ན་ཁྱོད་རང་ག་ཅི་རེད། སློབ་གྲྭ་ག་ཅི་ཡིན་ན་ཨ་ནི་སྤྱི་པའི་སློབ་གྲྭ། སྤྱི་པའི་ག་ཅི་ཅ་ལག་རེད། འོ་དེ་སློབ་གྲྭའི་ཅ་ལག་ཡིན་ན་སྤྱི་པའི་ཅ་ལག་རེད་བ། འོ་དེ་རེད། ཨ་ནི་དེ་འདི་ལ་ཡ་སྤྱི་པའི་གི་ཅ་ལག་དེ་ཚོ་བདག་གཅེས་བྱེད་དགོས་རེད་ཟེར། བདག་གཅེས་ཟེར་དུས་བྱམས་པོ་བྱེད། ཡག་པོ་བྱེད། ཉར་དགོས་རེད་ཟེར་བ་རེད། དེ་མ་གཏོགས་གི། དེ་རྐུ་མ་གེགས་མ་རེད། འོ་ད་སློབ་གྲྭའི་གི་ཅ་ལག་རེད་ཟེར་རྡུང་རྒྱག་གཞུ་ཕར་བཅག་ཚུར་བཅག་རྩེད་མོ་རྩེ་ཡ་ཞིག་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་ཟེར། མི་གཞན་གྱི་ཅ་ལག་མི་རྐུ་བ་མ་ཟད། མི་གཞན་དག་གི་ཅ་ལག་རྐུ་མ་རྒྱག་ཡ་ཡོད་མ་རེད་ཟེར་བ་རེད། ཧ་གོ་སོང་ངས། མི་གཞན་གྱི་ཅ་ལག་མི་གཞན་གྱི་ཅ་ལག་ཅ་ལག་ལབ་དུས་ཧ་གོ་འདུག་གས། ཅ་ལག་ལབ་ན་ག་རེ་ལབ་རེད། ཅ་ལག་འདྲ་བོ། དཔེ་ཆ་བཞིན་ཕོར་པ་འདྲ་བོ་ལ་ཅ་ལག་ལབ་དགོས་རེད། འོ་ད་ཕོར་པ་ལ་ཅ་ལག་ལབ་དགོས་རེད། ཁ་པར་ལ་ཅ་ལག་ལབ་དགོས་རེད། དཔེ་ཁུག་ལ་ཅ་ལག་ལབ་དགོས་རེད། དེབ་ལ་ཅ་ལག་ལབ་དགོས་རེད། དེ་དུས། ཆ་ཡོད་ལ་ཡང་ཅ་ལག་འོ་ད་མི་གཞན་དག་གི་ཅ་ལག་རྐུ་མ་རྒྱག་ཡ་ཡོད་མ་རེད་ཟེར། རྐུ་མ་རྒྱག་མེད་ཨ། རྐུ་མ་རྒྱག་ཡ་མེད། ཡག་པོ་ཡོད་མ་རེད། འོ་དེ་ད་དེ་ག་རེ་རེད། ལུས་ཀྱི་བསླབ་བྱ་རེད་ད། རྐུ་མ་རྒྱག་ན་སོ་སོ་ལ་ལས། ཡ་ལ་རྐུ་མ་རྒྱག་དུས་ཙམ་པ་ལ་སོ་སོ་ལ་ལས་རྒྱུ་འབྲས་འཁོར་གི་རེད། འོ་དེ་ཡག་པོ་ཡོད་མ་རེད། རྐུ་མ་རྒྱག་དུས་ལ་ག་རེ་འགུལ་སྐྱོད་གཏོང་དགོས་རེད། གཟུགས་པོ་འགུལ་སྐྱོད་གཏོང་དགོས་རེད་བ། ལག་པ་འགུལ་སྐྱོད་གཏོང་དགོས་རེད་བ། རེད་མ་རེད། ལག་པ་འགུལ་སྐྱོད་གཏོང་དགོས་ཡོད་ན་གཟུགས་པོ་འགུལ་སྐྱོད་གཏོང་དགོས་གཅིག་གཏོང་དགོས་རེད་བ། དེ་བཏང་ནས་རྐུ་མ་རྒྱག་དགོས་རེད་བ། དེ་ཡིན་དུས་ལུས་ཀྱི་བསླབ་བྱ་རེད། གཟུགས་པོ་འགུལ་སྐྱོད་གཏོང་དུས་ལ་ཨ་ནི་དེ་བྱེད་རྒྱུ་ཡོད་མ་རེད་ད། ཁྱོད་རང་ཨ་ནི་རྐུ་མ་རྒྱག་ཡ་ཡོད་མ་རེད། དེ་རྐུ་མ་ཕྱོགས་ལ་ཡང་གཟུགས་པོ་ཚོ་བེད་སྤྱོད་བཏང་ཡ་ཡོད་མ་རེད་ད་ཟེར་བ་རེད། གཟུགས་པོ་ལུས་ཀྱི་བསླབ་བྱ་རེད། མི་གཞན་གྱི་ཅ་ལག་མི་རྐུ་བ་དང་། དེ་རེད། དེ་ནས་རྙེད་པ་རྣམས་ཕྱིར་སློག་སྟེ། རྙེད་པ་ཟེར་དུས་ག་རེ་ཟེར་བ་རེད། རྙེད་པ་རྣམས་ཕྱིར་སློག་སྟེ་ཟེར་དུས། རྙེད་པ། ཅ་ལག་རྙེད་པ་དེ་ཚོ། འོ་ཅ་ལག་རྙེད་ཟེར་དུས་ག་རེ་རེད། ས་ནས་རྙེད་པ། ཅ་ལག་རྙེད་པ་དེ་ཚོ། ཅ་ལག་རྙེད་པ་དེ་ཚོ་ཕར་ལ་སྤྲད་དགོས་རེད་ལབ་རེད། འོ་ཏག་ཏག་ཕར་ལ་སྤྲད་དགོས་རེད་ལབ་རེད། ཅ་ལག་རྙེད་པ་དེ་ཚོ། བསྟན་འཛིན་ལྷ་སྒྲོན་ལགས། ཕྱི་ལོགས་འདྲ་བོ་ལ་ཨ་ནི་ཅ་ལག་མི་ཁ་ཤས་ཟ་ཟེར་གི་ར། ཨ་ནི་ཅ་ལག་རྙེད་པ་དེ་ལ་ལབ་ར། རེད་རེད་རེད། དེ་ཏག་ཏག་ཕར་སྤྲད་དགོས་རེད་ལབ་རེད། བསྟན་འཛིན་ལྷ་སྒྲོན་ལགས། བསྟན་འཛིན་ལྷ་སྒྲོན། བསྟན་འཛིན་ལྷ་སྒྲོན་ལགས། ཅ་ལག་རྙེད་པ། ཅ་ལག་རྙེད་པ་ཟེར་དུས་ག་རེ་ཟེར་བ་རེད། ཅ་ལག་ཅིག་རག་ཡོད་པ་ནི། འོ་ཕྱི་ལོགས་ནས་ཅ་ལག་མི་གཅིག་གི་ཅ་ལག་ཅིག་བདག་པོ་མེད་རྒྱུ་ཅིག་ཟ་བསྡད་རྒྱུ་ཅིག་རག་སོང་ན། འདི་སུའི་རེད་སུའི་རེད་ཟེར་ཕར་སྤྲད་དགོས་རེད་མ་གཏོགས་ཉར་ཡ་ཡོད་མ་རེད་ཟེར་བ་རེད། ཧ་གོ་སོང་ཨ། ཅ་ལག་རྙེད་པ་རྣམས་ཕྱིར་སློག་སྟེ་ཟེར་འདུག་ཨ། དེ་འདུག་ཀུན་སྤྱོད་གཙང་མའི་ཟེར་འདུག་ཀུན་སྤྱོད་གཙང་མ་ཟེར་དུས་ག་རེ་བ་རེད། བྱེད་སྟངས་ཡག་པོ་ཟེར་བ་རེད། ཁ་ཤས་དཔེ་ཡག་པོ། དགེ་རྒན་ལ་གུས་ཞབས་བྱེད་སྟངས། སྐད་ཆ་བཤད་སྟངས། དུག་ལོག་གོན་སྟངས་ཡག་པོ། འོ་དཔེ་མེད་ལས་འདུག་ཨ། འོ་དེ་འདྲས་ཀྱི་ཨ་ནི་ཡག་པོ་བྱས་ནས་མི་གཞན་དག་ལ་ཨ་ནི་མིག་དཔེ་བཟང་པོ་གཏོང་དགོས་ཟེར། མིག་དཔེ་བཟང་པོ་ཟེར། ད་ཕྲུ་གུ་ཡག་པོ་དེ་ནང་བཞིན་བྱེད་དགོས་རེད་ད་ཟེར་ཡ་དེ་འདྲས་བཟོ་དགོས་རེད་ཟེར་བ་རེད། དེ་བྱེད་དགོས་རེད་ཟེར་བ་རེད། ཧ་གོ་འདུག་ཨེ། དེ་འདྲས་ལབ་དུས་ཧ་གོ་འདུག་གོ་མི་འདུག་འོ་ཡ། འོ་དེ་བྱས། འཛིན་གྲྭའི་ནང་སྐད་ཅོར་མི་རྒྱག་པར་ཟེར། ད་སྐད་ཅོར་ཟེར་དུས་སྐད་རྒྱག་བསྡད་ན། འཛིན་གྲྭའི་ནང་སྐད་རྐྱང་རྐྱང་རྒྱག་བསྡད་ན། ཨ་ནི་དགེ་རྒན་གྱིས་སློབ་ཚན་གོ་གི་མ་རེད་བ། སྐད་བརྒྱབ་ན། རེད་མ་རེད། འོ་ད་སྐད་ཅོར་རྒྱག་ཡ་ཡོད་མ་རེད་ཟེར་བ་རེད། བློ་རྩེ་གཅིག་སྒྲིམ་གྱིས་ཟེར་དུས་བསམ་བློ་ཡག་པོ་བཏང་ནས་ཨ་ནི་སློབ་ཁྲིད་ལ་ཉན་དགོས་རེད་ཟེར། དགེ་རྒན་གྱི་དྲི་བར་ལན་འདེབས་དང་། དགེ་རྒན་གྱིས་ག་རེ་དྲི་བ་བཏང་སོང་ན་ལན་རྒྱག་དགོས་རེད། དོགས་འདྲི་ཡང་ཡང་ཞུ་དགོས་ཟེར་དུས་ལ་སོ་སོ་དོགས་པ་ག་རེ་བྱུང་སོང་ན། དེ་ཨ་ཡིན་ན་མ་ཡིན་ན་བསམ་སོང་ན། ཨ་ནི་དགེ་རྒན་ལ་ག་རེ་རེད། དྲི་བ་བཏང་དགོས་རེད་ཟེར་བ་རེད། འོ་དེ་རེད། འོ་དེ་དེ་རིང་ང་ཚོ་དེ་ལུས་ཀྱི་བསླབ་བྱ་རེད། ལུས་ངག་ཡིད་གསུམ་ཡོད་ར། དེ་བསླབ་བྱ་རེད། ད་དེ་རིང་དེ་མཚམས་བཞག་གི་ཡིན། ཨ་ནི་ཁྱོད་ཚོ་ང་ལ་ཡ་དྲི་བ་ཡོད་ན་དྲི་བ་བཏང་དང་རེད་བ། ལགས་རེད། དྲི་བ་ཡོད་ན་དྲི་བ་བཏང་དང་། ཏེ་སྐོ། ཁྱོད་ཚོ་དྲི་བ་བཏང་ཡོད། ང་དེབ་ནང་ལ་ཅིག་ལྟ་འོ། ཨོ་ལྟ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 ། དེབ་ནང་ལ་ལྟ་ནས་ང་ལ་དྲི་བ་ཅིག་བཏང་དང་། ང་མགོ་ན་འདུག་གི། དྲི་བ་ཅིག་བཏང་དང་། སང་ཉིན་སློབ་ཚན་འདི་ང་མགོ་ན་གི་འདུག་ཟེར་དགོས་ཤི། བསྟན་འཛིན་ཆོས་ལྡན་གྱིས་བཏང་གི་ཡིན་ཟེར་འདུག་ད། དྲི་བ། དྲི་བ། དྲི་བ་ཅིག་བཏང་ད། བསྟན་འཛིན་དོན་གྲུབ་ལགས་ང་དྲི་བ་བཏང་ད། དྲི་བ་ཡོད་པས། རྒན་ལགས་འཁྲུག་འཛིང་ཟེར་དུས་ག་ལ་འོ་རེད། འཁྲུག་འཛིང་ཟེར་དུས་ཕར་རྒྱག་རེས་བཏང་ད་འདི་འདྲ་རྒྱག་ཅིག་འོ་ར། འཁྲུག་འཛིང་ཟེར་བ་རེད། སྐྲ་འཐེན་རེས་བྱེད། ཕར་གཞུ་རེས་བྱེད་ཟེར་ཡ་དེ་ལ་འཁྲུག་འཛིང་ཟེར་བ་རེད། དེ་ཁྱོན་ནས་བྱེད་ཡ་ཡོད་མ་རེད་ཟེར་བ་རེད། དེ་བྱས་སོང་དཔེ་སྡུག་ཅག་རེད་བ། རེད་མ་རེད། འཁྲུག་འཛིང་ཟེར་ན་རྒྱག་རེས་རྒྱག་པ་ཟེར་བ་རེད། སློབ་གྲྭའི་ནང་རྒྱག་རེས་རྒྱག་ན་ག་རེ་བྱེད་ཀྱི་རེད། ལ། སློབ་གྲྭའི་ནང་རྒྱག་རེས་རྒྱབ་ན་ག་རེ་བྱེད་ཀྱི་རེད། རྒན་ལགས་ཀྱིས་ཕ་མ་ལ་ཁ་པར་བཏང་གི་རེད། ཨོ་ཏག་ཏག་ཏག་རྒན་ལགས་ཀྱིས་ཕ་མ་ལ་ཁ་པར་བཏང་ཨ་ནི་ཕ་མ་སེམས་སྐྱོ་བྱེད་ཀྱི་རེད་བ། ཨོ་དེ་རེད། དེ་ཡག་པོ་ཡོད་མ་རེད། དེ་རེད། མི་རྒན་པ་མི་ཆེན་པོ་དེ་འདྲས་འཁྲུག་འཛིང་ཤོར་ན་ག་རེ། རྒྱག་རེས་རྒྱབ་ན་ག་རེ་བྱེད་ཀྱི་རེད། ལ། མི་ཆེན་པོ་དེ་འདྲས་རྒྱག་རེས་རྒྱབ་ན་ག་རེ་བྱེད་ཀྱི་རེད། མི་ཆེན་པོ་རྒྱག་རེས་རྒྱབ་ན་ཨ་ནི། ཉེན་རྟོག་པ་སྐད་བཏང་གི་རེད། དཔེ་ཆ་བཞག་ན་ཨ་ནི་མི་འདྲ་བོ་ཅིག་ཕ་གིར་ན་མཐོང་ཡིན་ན་ཨ་ནི། ཉེན་རྟོག་པ་སྐད་བཏང་གི་རེད། ཨོ་ཉེན་རྟོག་པ། ཉེན་རྟོག་གི་འཇུས་འགྲོ་རེད་གོ། འཇུས་འགྲོ་ན་ཨ་ནི་པེ་ཤག་གི་ཆད་པ་ཅིག་བཙོན་ཁང་ནང་བཏང་ར། ཨོ་དེ་རེད་ད། དེ་ཡག་པོ་ཡོད་མ་རེད། བཙོན་ཁང་ནང་བཏང་སོང་ན་ཨ་ནི་སོ་སོ་སློབ་སྦྱོང་བྱེད་ཡ་དང་མང་པོ་ཅིག་ཨ་ནི་དཀའ་ལས་འཕྲད་ཀྱི་རེད། ཨོ་དེ་རེད། འཁྲུག་འཛིང་ཟེར་རྒྱག་རེས་རྒྱག་པ་ཟེར། ཕར་རྒྱག་རེས་རྒྱག་པ། ཡ་ཡ། ད་དེ་མ་ཡིན་པ་ཡང་ཁྱོད་ཚོ་ང་ལ་དྲི་ཡ་མེད་ཨ། དེ་རིང་ང་ཚོ་སློབ་ཚན་དེ་གཟུགས་པོ་སྒང་ལ་སྐྱོན་མྱོང་རེད་ད། སོ་བཀྲུ་དགོས་རེད། གདོང་པ་གཙང་མ་བཀྲུ་དགོས་རེད། སློབ་གྲྭ་ལ་ཏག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 ་འགྲོ་དགོས་རེད། རྗེས་ལུས་ཐེབས་ཡ་ཡོད་མ་རེད། ཨ་ནི་མི་རྒན་པ་ལ་གུས་ཞབས་བྱེད་དགོས་རེད། གུས་ཞབས་ཟེར་དུས་ལ་ག་རེ་ཟེར་བ་རེད་ཟེར་ན། མི་ལོ་ཡར་ཙམ་ཅིག་ཡོད་ཀྱོག་གི་བུ་ལ། ཨ་ནི་དེ་རིང་སློབ་ཚན་གྲོལ་སོང་ངས་ཟེར་སྐད་ཆ་དྲི་གི་འདུག་ན། ཁྱེད་རང་གཏམ་རྒྱུད་སྡུག་ཅག་འདྲ་དེ། གྲོལ་སོང་། སློབ་གྲྭ་གྲོལ་ཚར། ད་ལྟ་རང་གྲོལ་ཚར་སོང་ཟེར་ལབ་ན་འགྲིག་ཡོད་མ་རེད། ལགས་སོ། སློབ་ཚན་གྲོལ་སོང་། ད་ལྟ་རང་གྲོལ་སོང་ཟེར་སྐད་ཆ་ཡག་པོ་བཤད་ན། ཨ་ནི་གུས་ཞབས་ཟེར་བ་རེད། ཡག་པོ་བཤད་དུས་ཙམ་དེ་ལ་གུས་ཞབས་གནང་ར། མི་ཆེ་ལ་གུས་ཞབས་བྱེད་དགོས་ལབ་པ། ཨོ་མི་གཞན་པ་ལ་གུས་ཞབས་བྱེད་དགོས་རེད། སྤུ་གུ་ཆུང་ཆུང་ཚོ་ལ་བྱམས་པོ་བྱེད་དགོས་རེད། སྐད་ཆ་དེ་ཚོ་བཤད་དུས་ཀྱེ་ཁྱོད་ག་པར་འགྲོ་གི་ཡིན། དེ་འདྲའི་འགྲོ་ཡ་ཡོད་མ་རེད་ད་ཟེར་སྐད་ཆ་ཡག་པོ་བཤད་དགོས་རེད་མ་གཏོགས་ཀྱི་ཆུང་ངུ་ཚོ་ལ་ཡ་གཏོང་རྒྱག་ཞུ་ནས་ཀྱེ་ཁྱོད་ག་པར་འགྲོ་གི་ཡིན་ཟེར་ན་ཡག་པོ་ཡོད་མ་རེད་ད། བསྟན་འཛིན་དབྱངས་སྐྱིད་གཏོང་རྒྱག་དེ་ཞུ་གི་མེད་ཨ། བསྟན་འཛིན་བདེ་སྐྱིད་ཞུ་གི་མེད་ཨ་ཀྱེ། རྩེད་མོ་རྩེད་མོ་ལ་ཡིན་ད། རྩེད་མོ་ཞུ་རྒྱུ་ཡོད་མ་རེད་ད། དེ་རེད། ཡ་ཡ་ཡ། སྤུ་གུ་ཡག་པོ་འདུག་དེ་ནས་དྲི་བ་ག་རེ། རྒན་ལགས་ཨ་ནི། རྒན་ལགས་ར་ཨ་འདྲ་ལབ་འདུག་ཨ་ནི། མི་ཆེ་ལ་གུས་ཞབས་བྱེད་དགོས་རེད་ལབ་པ། ཨོ་རེད་རེད་རེད། གུས་ཞབས་བྱེད་ལབ་དུས་ཙམ་པ་ལ་ད་སྤུ་གུ་ལ་གུས་ཞབས་མ་བྱེད་ཡ། གུས་ཞབས་ད་བྱེད་དགོས་མ་རེད། ཡིན་ན་ཡང་ཡག་པོ་བྱེད་དགོས་ར། ཡག་པོ་བྱེད་དགོས་རེད། ཁོང་ཚོ་བྱམས་པོ་བྱེད་དགོས་རེད། གུས་ཞབས་ཟེར་ཡ་འདི་ཨ་ནི་མི་ཆེ་ལ་གུས་ཞབས་བྱེད་དགོས་རེད། ཨ་ནི་ད་དཔེ་ཆ་བཤད་ན་སྤུ་གུ་ཆུང་ཆུང་ཅིག་གིས་ཨ་ཅག་འདྲ་བོ་ཞིག་ལ་ད་མི་རྒན་པ་འདྲ་བོ་དེ་ལ་འོང་དེ་ལ་གུས་ཞབས་བྱེད་དགོས་ར། རེད་རེད། མི་རྒན་པ་ལ་གུས་ཞབས་བྱེད་དགོས་རེད། ཆུང་ལ་བྱམས་སྐྱོང་བྱེད་དགོས་རེད། སྤུ་གུ་ཆུང་ལ་ཡང་གུས་ཞབས་བྱས་ན་འགྲིག་དེ་འགྲིག་གི་ཡོད་རེད། ཡིན་ན་ཡང་སྤུ་གུ་ཆུང་ལ་བྱམས་པོ་བྱེད་དགོས་རེད། རེད་བ། ཁྱོད་རང་ལམ་ཁ་འགྲོ་གི་ཡོད་ན་སྤུ་གུ་ཆུང་དེ་ཨོ་ས་ཆ་འདི་ནས་འདི་འདྲས་འགྲོ་དགོས་རེད་ད་ཟེར་ལམ་ཁ་བསྟན་ཕར་སྐྱེལ་བྱས་ན། ཨ་ནི་བྱམས་པོ་བྱེད་པ་ཟེར། བྱམས་སྐྱོང་བྱེད་པ་ཟེར་བ་དེ་རེད། ལགས་སོ། ལགས་སོ། དེ་ནས་དྲི་བ་བཏང་ཡ་ཡོད། མེད། དྲི་བ་བཏང་མཁན་ག་ཚོད་ཡོད། ལག་པ་བརྐྱངས་དང་། མེད། ལགས་སོ། ད་ཨ་ནི་དེ་རིང་སློབ་ཚན་འདི་ང་ཚོ་དེ་ཙམ་བཞག་རྒྱུ་བྱེད་རོགས་ཨ། སློབ་ཚན་འདི་ཡག་པོ་ཀློག་འོང་རོགས་ཨ། དེ་རིང་སློབ་ཚན་འདི་བསླབ་བྱ་ཟེར་འདུག་ཨ། ཁྱོད་ཚོ་ཚང་མ་ལ་ཡ་དེབ་དེ་ཡོད་རེད་ཡོད་མ་རེད། ཡོད་རེད། དེབ་མེད་མཁན་ལག་པ་བརྐྱངས་དང་། ལའོ། འོ་དེ་དེ། བསྟན་འཛིན་དབྱངས་སྐྱིད་ལ་འདུག་ཨ། བསྟན་འཛིན་བསྟན་དར་ལ་ཡོད་ས་རེད། བསྟན་འཛིན་ལྷ་སྒྲོན་ལ་ཡོད་ས་རེད། ལའོ། སུ་ལ་མེད་ས། ང་ལ་ཡོད་ལེ། ཨ་ལས་བསྟན་འཛིན་བདེ་སྐྱིད་ལ་འདུག་ཚང་མ་འདུག་དེ་རིང་བསླབ་བྱ་དེ་ཡག་པོ་ཅིག་ཀློག་འོང་རོགས་གྱིས་ལོ། ལགས་སོ། ཨ་ཡ་སྤུ་གུ་ཚོ་ཡག་པོ་རེད་བ། ང་ཚོ་ཚང་མ་ཡག་པོ་ཆགས་དགོས་མཁན་རྐྱང་རྐྱང་རེད། ཁྱོད་ཚོ་སློབ་སྦྱོང་ཡག་པོ་ཆགས། སློབ་སྦྱོང་ཚད་ཀྱི་མ་རེད། ཨ་ནི་གཞུག་གུ་ལ་ཡ། སྤྱོད་པ་ཡག་པོ་ཆགས་དགོས་རེད།